ལྷན་རྒྱས་སྐུ་ཁམས་བཟང་། ད་རིང་ནི་བོད་རྒྱལ་ལོ་2148རབ་གནས་ལྕགས་གླང་ལོའི་བོད་ཟླ་10པ་སྨིན་དྲུག་ཟླ་བའི་ཚེས་པ་7དང་ཕྱི་ལོ་2021ལོའི་ཟླ་བ་12ཀྱི་ཚེས་10རེས་གཟའ་པ་སངས་རེད། རེས་གཟའ་པ་སངས་འཆར་ཅན་བདུན་ཕྲག་གཅིག་གི་གསར་འགྱུར་ཕྱོགས་བསྡུས་ཀྱི་ལས་རིམ་དེ་འགོ་འཛུགས་ཞུ་རྒྱུ་ཡིན། ལས་རིམ་གྱི་ཐོག་མར་གཟའ་འཁོར་འདིའི་རེས་གཟའ་ལྷག་པའི་ཉིན་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དུས་ཚོད་གཉན་འཕྲང་ཅན་གྱི་དུས་སྐབས་སུ་རེ་བ་དང་སྙིང་སྟོབས། བྱམས་བརྩེ་བཅས་དང་ལེན་བྱེད་ཕྱོགས་སྐོར་གྱི་བརྗོད་གཞིའི་ཐོག་ལ་ཚན་རིག་པ་ཁག་ཅིག་དང་ལྷན་དུ་བགྲོ་གླེང་མཛད་ཡོད་པ་རེད། སྐབས་དེར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ང་ཚོར་ནད་ཡམས་དང་གོ་ལའི་གནམ་གཤིས་འགྱུར་ལྡོག་གི་དཀའ་ངལ་སོགས་རིམ་པ་མང་པོ་འཕྲད་བཞིན་པའི་གནས་སྐབས་སུ། མི་རེ་ངོ་རེ་ནས་བདེ་སྐྱིད་བསྐྲུན་ཐབས་ཐོག་ལ་ནུས་པ་སྤུངས་ཕྱོགས་དང་། འཛམ་གླིང་འདིའི་ཐོག་དཀའ་ངལ་རིམ་པ་བཟོ་མཁན་མི་དེ་དག་ལ་འགྲོ་བ་མི་གཅིག་མཚུངས་ཀྱི་འདུ་ཤེས་འཛིན་ནས་ཁོང་ཚོར་བྱམས་བརྩེ་ཐོག་ནས་ལྟ་ཚུལ་ཞེས་པའི་དྲི་བར་བཀའ་ལན་འདི་ལྟར་སྩལ་གནང་འདུག། འཛམ་བུ་གླིང་འདིའི་སྒང་ལ་ཡ་ཅིག་ག་སོགས་རེད། དེ་མིག་རྒྱང་ཐུང་ཐུང་བྱས། ཨེ་ནི་མིག་ལྟོས་རུ་ཁོ་ར་ཅིག་སེམས་ཀྱི་ཞི་བདེའི་སྐོར་ལ་ཞེ་དྲག་སྐད་བཤད་ཀྱི་ཡོད་མ་རེད་པ་ད། བྱས་ཙང་ང་ཚོ་ད་གིན་མ་གཞི་སྐད་ཆ་བྱུང་བསམ་བྱུང་། ང་ཚོ་སློབ་ཚན་ནང་ལ་ཡ་ཅིག་སྤུ་གུ་ཆུང་ཆུང་སྒང་ལ་ཅིག་བྱམས་སྙིང་རྗེ་ཟེར་ཡ་དེ་ཞེ་དྲག་གལ་ཆེན་པོ་ཆགས་ཀྱི་ཡོད་རེད། ཨེ་ནི་ང་ཚོ་སློབ་གྲྭའི་ནང་ལ་བཞུགས་དུས་ཙང་ནས་ཨེ་ནི་བྱམས་བརྩེ་ཟེར་ཡ་དེའི་སྐོར་ལ་བཤད་མཁན་གང་ཡང་མི་འདུག་ག། ད་བྱམས་བརྩེ་ཟེར་ཡ་དེ་ཆོས་སྐད་ཆ་གང་ཡང་མ་རེད། མིའི་སེམས་སྐྱིད་པོ་བཟོ་ཡ། སེམས་ལྷོད་ལྷོད་ཡོང་ཡ། ཨེ་ནི་སེམས་ལྷོད་ལྷོད་བྱུང་ན་ང་རང་ཚོའི་ཨིན་ཊེ་ལི་ཇེན་སི་ཅིག་གི་ཆོས་ལུགས་རྣམ་འབྱེད་ཀྱི་ཤེས་རབ་དེ་ཡིན་ཏེ། སེམས་ལྷོད་ལྷོད་བྱུང་ན་ཡག་པོ་ཅིག་རྒྱ་སྐྱེད་ཐུབ་ཀྱི་རེད་པ། སེམས་སྦུ་སུབ་དོག་པོ་བྱས་སེམས་འཁྲུགས་བསྡད་ན་ཆོས་ལུགས་རྣམ་འབྱེད་ཀྱི་ཤེས་རབ་ཀྱི་བི་གའི་ག་སོགས་རེད་ཉམས་ཞིབ་བྱེད་ཡག་ཁོ་ཡ་ཡོང་གི་མི་འདུག་ག། ས་དེ་འདྲ་ཡིན་དུས་བྱམས་སྙིང་རྗེ་ཟེར་ཡ་དེ་སྐྱེ་བ་སྔ་ཕྱིའི་སྐད་ཆ་གང་ཡང་མ་རེད། མི་ཚེ་ད་ག་ལ་ཡ་གང་ལྟར་ཅིག་སེམས་ལ་ཞི་བདེ་སྒྲུབ་ཡག་ཅིག་དང་སེམས་ཀྱི་ཞི་བདེ་བྱུང་ན་ཨེ་ནི་ང་རང་ཚོའི་ཀླད་པ་འདི་བེད་སྤྱོད་ཡག་པོ་ཞིག་བྱེད་ཐུབ་ཡག་ཅིག། རྒྱ་གར་གྱི་དམག་དཔུང་སྤྱི་ཁྱབ་པ་སྐུ་ཞབས་བི་པིན་ར་ཝཊ་མཆོག་ཁ་ཉིན་རེས་གཟའ་ལྷག་པའི་ཉིན་ཐད་འཕུར་གནམ་གྲུ་བརྒྱུད་རྒྱ་གར་ལྷོ་ཕྱོགས་ཏ་མིལ་ནཱ་ཌུ་མངའ་སྡེའི་ནང་ལ་བསྐྱོད་སྐབས་གློ་བུར་དུ་བརྡབ་སྐྱོན་བྱུང་ནས་དམག་སྤྱི་ར་ཝཊ་མཆོག་འདས་གྲོངས་སུ་གྱུར་བའི་ཡིད་སྐྱོའི་གནས་ཚུལ་ཐོན་པར་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཐུགས་གསོ་མཛད་འདུག། ཡང་ཉེ་དུས་ཕྱི་ཚེས་5རེས་གཟའ་ཉི་མའི་ཉིན་བོད་དོན་རྒྱབ་སྐྱོར་བ་དང་ཨ་རིའི་གྲོས་ཚོགས་གོང་མའི་འཐུས་མི་སྐུ་ཞབས་བོབ་ཌོལ་མཆོག་སྐུ་ཚེ་འཕེན་པ་རྫོགས་པའི་ཡིད་སྐྱོའི་གནས་ཚུལ་ཐོན་པར་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དབུས་དཔལ་ལྡན་སྲིད་སྐྱོང་མཆོག་དང་དཔལ་ལྡན་ཚོགས་གཙོ་མཆོག་བཅས་ནས་ཁོང་གི་སྐུ་ཟླར་ཐུགས་གསོ་གསུང་འཕྲིན་མཛད་ཡོད་པ་རེད། དེ་ཡང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་སྤྲིངས་པའི་ཐུགས་གསོའི་གསུང་འཕྲིན་ནང་དམ་པ་ཁོང་ནི་ཨ་རིའི་གྲོས་ཚོགས་གོང་མའི་འཐུས་མི་ཁྲོད་ནས་མགོན་པོ་གང་ཉིད་མཆོག་ལ་རྒྱུས་མངའ་ཆེ་ཤོས་གྲས་ཤིག་དང་དམ་པ་ཁོང་གིས་མི་མང་ཉམ་ཐག་རྣམས་ལ་རོགས་སྐྱོར། ལྷག་པར་དུ་རང་དབང་དང་རིག་གཞུང་མི་ཉམས་རྒྱུན་འཛིན་སླད་འཐབ་རྩོད་བྱེད་བཞིན་པའི་བོད་མི་རྣམས་ལ་གཟིགས་སྐྱོང་གནང་གི་ཡོད་པ་འཁོད་འདུག། ཕྱོགས་མཚུངས་བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་དང་དཔལ་ལྡན་བོད་མི་མང་སྤྱི་འཐུས་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་མཆོག་ནས་ཀྱང་གཞིས་བྱེས་བོད་མི་ཡོངས་ཀྱི་ཚབ་ཞུས་ཏེ་དམ་པ་ཁོང་ལ་ཐུགས་གསོ་གནང་ཡོད་པ་རེད། རྒྱ་ནག་ཉེན་རྟོག་པས་ནག་ཆུ་ཁུལ་གྱི་བོད་མི་རྣམས་ལ་དམ་དྲག་དང་ཞིབ་བཤེར་ཤུགས་ཆེ་བྱེད་བཞིན་ཡོད་པའི་གནས་ཚུལ་ཐོན་ཡོད་པ་རེད། ཉེ་ལམ་ནག་ཆུ་ཁུལ་དུ་རྒྱ་ནག་གཞུང་གི་ཉེན་རྟོག་པའི་ལས་ཁུངས་ནས་ནག་ཆུ་ཁུལ་གྱི་བོད་མི་རྣམས་ཀྱི་ཁ་པར་རྒྱུན་དུ་ནས་སྐད་ཆ་བཤད་པ་དང་སྐད་འཕྲིན་ཚོགས་པ་ཁག་གི་ནང་ལ་སྐད་ཆ་བཤད་པ། པར་དང་གནས་ཚུལ་བརྒྱུད་བསྐུར་བྱས་པ་ཁག་ལ་ཞིབ་བཤེར་ཆེད་སྡེ་ཚན་གསར་པ་ཞིག་བཙུགས་ཏེ་ས་གནས་བོད་མི་རེ་རེ་ཡི་ཁ་པར་ཐོག་ལ་ཞིབ་བཤེར་བྱེད་ཀྱི་ཡོད་པ་རེད་འདུག། གནས་ཚུལ་མཁོ་སྤྲོད་པས་གསུངས་པར་གཞིགས་ན། ནག་ཆུ་ས་ཁུལ་དེ་བཞིན་བོད་རང་སྐྱོང་ལྗོངས་ཟེར་བ་དང་ཁམས་བར་ལ་ཕར་ཚུར་འབྲེལ་ལམ་བྱེད་སའི་ས་མཚམས་ལྟ་བུ་ཞིག་ཆགས་ཡོད་པ་དང་། བོད་དོན་ཆབ་སྲིད་ལས་འགུལ་དང་འབྲེལ་བའི་དོན་རྐྱེན་རབ་དང་རིམ་པ་མང་པོ་ཡོང་གི་ཡོད་པར་བརྟེན། ནག་ཆུ་ཁུལ་དུ་དམིགས་བསལ་དམ་དྲག་བྱེད་ཀྱི་ཡོད་པ་མ་ཟད། ཉེ་སྔོན་བོད་རང་སྐྱོང་ལྗོངས་ཟེར་བའི་འགོ་ཁྲིད་ཝུའུ་དབྱིང་ཇེ་ནས་ས་གནས་སུ་དངོས་སུ་སླེབས་ཏེ་རྟོག་ཞིབ་ནན་མོ་བྱས་ཡོད་པ་རེད་འདུག། གཞན་ཡང་གནས་ཚུལ་བྱུང་ཁུངས་ལ་གཞིགས་ན། རིམ་པས་བོད་རང་སྐྱོང་ལྗོངས་ཟེར་བའི་ས་གནས་ཚང་མའི་ནང་ལ་དྲ་རྒྱ་དང་ཁ་པར་ཞིབ་བཤེར་དང་ཞིབ་འཇུག་ཁང་གསར་འཛུགས་བྱེད་འཆར་ཡོད་པ་རེད་འདུག། བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་ཟླ་བ་སྔོན་མའི་ཕྱི་ཚེས་25ནས་ཟླ་བ་འདིའི་ཕྱི་ཚེས་7བར་རྒྱ་གར་གྱི་རྒྱལ་ས་ལྡི་ལི་དང་ལྡེ་ར་ལྡུན་ས་གནས་འགོ་འཛིན་ཁྱབ་ཁོངས་ས་ཁུལ་ཁག། ཧ་བ་པུར་གཞིས་ཆགས། སྤོན་ཊ་ཆོལ་གསུམ་གཞིས་ཆགས། པུར་བ་ལ་ས་སྐྱ་གཞིས་ཆགས། ཀུམ་རའོ་གཞིས་ཆགས། ས་སྟོན་ཁམས་ཁ་ཐོག་གཞིས་ཆགས། རྡོ་ལན་ཇི་བོན་གཞིས་བཅས་སུ་གཞུང་འབྲེལ་འཚམས་གཟིགས་རེ་ཞིག་ལེགས་པར་གྲུབ་ཡོད་པ་རེད། དེ་ཡང་འཚམས་གཟིགས་ཀྱི་ཉིན་མཐའ་མར་བོན་གཞིས་ཐོབ་རྒྱལ་གསར་པར་དཔལ་གཤེན་བསྟན་སྨན་རི་གླིང་གི་དཔེ་མཛོད་ཁང་དང་སྐུ་གདུང་ཁང་། འགྲེམས་སྟོན་ཁང་། གསོ་རིག་བུམ་གཞིའི་མཐོ་སློབ། དེ་བཞིན་རཏྣ་གཙུག་དགོན་བཅས་སུ་གནས་གཟིགས་དང་ས་གནས་མང་ཚོགས་ལ་གསུང་བཤད་གནང་འདུག། དེའི་སྔོན་ལ་དཔལ་ལྡན་སྲིད་སྐྱོང་མཆོག་ས་སྟོན་ཁམས་ཁ་ཐོག་གཞིས་ཆགས་སུ་སྔ་འགྱུར་རྙིང་མ་ཁ་ཐོག་དགོན་པར་གནས་གཟིགས་དང་། ས་གནས་འགོ་འཛིན་ལས་ཁང་དང་། ཚོགས་པའི་ལས་ཁུངས། དྭང་ཟུར་ལས་ཁུངས། ས་གནས་འཕྲོད་བསྟེན་སྨན་ཁང་། རང་བདེན་ཚོགས་ཆུང་སོགས་ལ་གཟིགས་སྐོར་དང་། ས་གནས་མང་ཚོགས་ལ་གསུང་བཤད་ཡང་གནང་འདུག། ཐེངས་འདིར་བདུན་ཕྲག་གཉིས་མ་ཟིན་ཙམ་གྱི་གཞུང་འབྲེལ་ཕྱོགས་ཕེབས་ཀྱི་ལས་རིམ་ཁག་ཡོངས་སུ་གྲུབ་རྗེས། དཔལ་ལྡན་སྲིད་སྐྱོང་མཆོག་བཞུགས་སྒར་རྡ་རམ་ས་ལར་ཕེབས་འབྱོར་བྱུང་ཡོད་པ་རེད། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ནོ་བེལ་ཞི་བདེའི་གཟེངས་རྟགས་འབུལ་བཞེས་མཛད་དེ་ལོ་ངོ་32འཁོར་བའི་དུས་ཆེན་དང་སྟབས་བསྟུན། ཨ་རིའི་སིལ་སྤོལ་རྩེད་མཁན་གྲགས་ཅན་ཨ་ནེ་སི་ཀན་ཏར་ཧྥི་རི་ཌམ་ལགས་ཀྱིས་བརྙན་པར་བརྒྱུད་ནས་དམིགས་བསལ་འཚམས་འདྲི་ཞུས་པ་དང་སྦྲགས། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཡིད་སྨོན་རྒྱ་ཆེ་གནང་ཞིང་། ཁོང་ལ་རང་དབང་དང་དྲང་བདེན་ཐོག་ལ་རྒྱབ་སྐྱོར་བྱ་རྒྱུའི་བློ་སྐྱེད་སྟེར་མཁན་གཙོ་བོ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཡིན་ཅེས་གསུངས་པ་དང་། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནི་བོད་མི་ཙམ་མ་ཡིན་པར་འགྲོ་བ་མི་སྤྱིའི་ཁྱད་ནོར་ཡིན་པ་གསུངས་ཡོད་པ་རེད། He is giving me the courage to fight for what's right, and he's giving me inspiration and also educating me to stand up for innocent people and be the voice of all those innocent people out there. རྩ་བའི་ཨ་རིའི་Boston Celtics་རུ་ཁག་གི་སིལ་སྤོལ་རྩེད་མཁན་གྲགས་ཅན་ཨ་ནེ་སི་ཀན་ཏར་ཧྥི་རི་ཌམ་ལགས་ནི་འགྲོ་བ་མིའི་ཐོབ་ཐང་སྲུང་སྐྱོབ་ཐོག་ལ་འགན་འཁུར་ཆེ་བཞེས་གནང་མཁན་ཞིག་ཡིན་པ་དང་། ཉེ་བའི་ཆར་ལ་སྤྱི་ཚོགས་དྲ་ལམ་སོགས་ཀྱི་ཐོག་ནས་རྒྱ་ནག་གཞུང་གི་དྲག་གནོན་ཅན་གྱི་སྲིད་བྱུས་ལ་སྐྱོན་བརྗོད་དང་སྦྲགས། བོད་མི་དང་ཡུ་གུར། ཧོང་ཀོང་མི་རིགས་སོགས་ཀྱི་གཞི་རྩའི་རང་དབང་དང་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་ལ་བློ་འཚབ་ཆེན་པོ་བཏོན་ཡོད་པ་མ་ཟད། བདུན་ཕྲག་སྔ་མའི་ནང་སྐུ་ཞབས་ཁོང་ཨ་རིའི་མི་སེར་ཆགས་པའི་ཉིན་དེར་ཁོང་རང་གི་མིང་གི་མཐའ་མར་Freedom་ཞེས་གསར་སྣོན་གནང་ཡོད་པ་རེད། ཨ་རི་གཙོས་པའི་དབྱིན་ཡུལ་དང་ཁེ་ན་ཌ། ཨོ་སི་ཀྲེ་ལི་ཡ། ནིའུ་ཛི་ལན་བཅས་ནས་2022ལོའི་པེ་ཅིང་ཨོ་ལིམ་པིག་རྩེད་འགྲན་ཐོག་ལ་གཞུང་འབྲེལ་མི་སྣ་དང་སྐུ་ཚབ་སོགས་མཉམ་ཞུགས་བྱ་རྒྱུ་མིན་པའི་གསལ་བསྒྲགས་གནང་ཡོད་པ་རེད། དེ་ཡང་བདུན་ཕྲག་འདིའི་ནང་ཨ་རིའི་ཕོ་བྲང་དཀར་པོའི་གསར་འགོད་དྲུང་ཆེ་དང་ཁེ་ན་ཌ་སྲིད་བློན་སྐུ་ཞབས་Justin Trudeau་མཆོག་དང་ནང་བཞིན་དབྱིན་ཡུལ་གྱི་སྲིད་བློན་སྐུ་ཞབས་Boris Johnson་མཆོག་ཨོ་གླིང་གི་སྲིད་བློན་སྐུ་ཞབས་Scott Morrison་མཆོག་སོགས་རྒྱལ་ཁབ་ཁག་གི་དབུ་ཁྲིད་དང་མགྲིན་ཚབ་པས་ཕྱི་ལོ་2022ལོའི་དགུན་དུས་པེ་ཅིང་ཨོ་ལིམ་པིག་རྩེད་འགྲན་ཐོག་ལ་གཞུང་འབྲེལ་མི་སྣ་དང་སྐུ་ཚབ་སོགས་མཉམ་ཞུགས་གནང་རྒྱུ་མིན་པའི་གསལ་བསྒྲགས་གནང་འདུག། U.S. diplomatic or official representation would treat these games as business as usual in the face of the PRC's egregious human rights abuses and atrocities in Xinjiang, and we simply can't do that. We are extremely concerned by the repeated human rights violations by the Chinese government. That is why we are announcing today that we will not be sending any diplomatic representation to the Beijing Olympic Paralympic Games this winter. It is not surprising, therefore, that Australian government officials would therefore not be going to China for those games. མཚམས་འདི་ནས་འདས་པའི་བདུན་ཕྲག་གཅིག་ནང་གི་གསར་འགྱུར་ཕྱོགས་བསྡུས་ཀྱི་ལས་རིམ་དེ་ཞུས་ཟིན་པ་ཡིན། ང་ཚོའི་ལས་རིམ་ཁག་གསན་གཟིགས་གནང་བར་ཐུགས་རྗེ་ཆེ། གཟའ་འཁོར་རྗེས་མ་མཇལ་ཡོང་།